ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་རིང་དེ་ལ་ང་སྐད་ཆ་གལ་ཆེན་པོ་ལབ་ན་ག་ལབ་རེད། ད་ང་རང་གི་ཅེ་ནལ་དང་འབྲེལ་བ་བྱས་ནས་ང་ཚོ་སྐད་ཆ་བཤད་ན་བསམ་སོང་། ག་ལབ་ན། ད་ད་ལྟ་བར་དུ་ངེད་ཀྱི་ལྟད་མོ་བཟོ་རྒྱུ་མང་ཆེ་ཅིག་ག་ལབ་རེད། དུས་ཚོད་ངེས་མེད་རེད། ག་ལབ་ན་མཚམས་མཚམས་བདུན་ཕྲག་གཅིག་ནང་ལ་གཉིས་གསུམ་བསྟན་དགོས་རེད། མཚམས་མཚམས་ཡང་ང་ཚོ་ཟླ་བ་གཅིག་ནང་ལ་ཡང་གཅིག་གཉིས་མ་ཞིག་སླེབས་མ་རེད། མཚམས་མཚམས་ཡང་དུས་ཚོད་ཡོད་དུས་མང་པོ་ཆགས་དགོས་རེད། ཨིན་འདྲ་བྱེད་དུས་ཁོ་མཚམས་མཚམས་མང་པོ་ཉུང་ཉུང་འདྲ་མ་འདྲ་ཆགས་འགྲོ་གི་འདུག་ཨ་ནི་ང་རང་གི་རོགས་པ་ངོ་ཤེས་པ་མང་པོ་ཅིག་གིས་ཡང་ང་ལ་བསམ་ཚུལ་སྤྲད་སོང་། ཁྱེད་རང་འདི་དངོས་གནས་བདུན་ཕྲག་རྟག་པར་ཡང་ན་ཉི་མ་རྟག་པར་ཡོད་ན་ཡག་པོ་འདུག་ཨིན་འདྲ་འདུག་སྐད་བཤད་ཀྱི་འདུག་ཉི་མ་རྟག་པར་ད་ཡོང་ཡ་ཁག་པོ་རེད་ཤག་ད་དེ་ཡིན་དུས་ངེད་ཀྱིས་ག་རེ་བསམ་སོང་། ད་བདུན་ཕྲག་གཅིག་ནང་ལ་གཟའ་པ་སངས་རྟག་པར་ཞིག་ངེད་ཀྱིས་ཨ་ནི་ལྟད་མོ་རེ་རེ་ང་བསྟན་གྱི་ཡིན། ལྟད་མོ་འདི་དམིགས་བསལ་གྱིས་ང་རང་ཚོ་པར་རྒྱག་ཡ་དང་ཨ་ནི་བརྙན་བཟོ་ཡ་དང་ཨ་ནི་ཡུ་ཊུབ་དང་ཨ་ནི་ད་ལྟ་ང་ཚོ་སོ་ཤལ་མི་ཌི་ཡ་དང་དེ་འདྲ་ཡོད་རེད་བ། ད་ཨ་ནི་པར་དེ་འདྲ་ག་འདྲ་བྱས་ནས་ང་ཚོ་ཨའི་ཕོན་ནང་ལ་ཡོད་རྒྱུ་དེ་ཚོ་ཚུར་སེབ་བྱེད་སྟངས་ཤེས་ཡ་འགྲོ། ད་ཨའི་ཕོན་ལ་ཨ་ནི་ཡང་ག་ལབ་དགོས་རེད། ག་འདྲ་ག་འདྲ་བྱེད་ཐུབ་ཀྱི་རེད། ད་སོ་སོ་ཡང་མ་ཤེས་རྒྱུ་དེ་འདྲ་དང་དེ་འདྲ་འགྲོ། ད་ག་རེ་ཡིན་ནའི་ང་རང་གི་པར་ཆས་དང་པར་དང་ཨ་ནི་བརྙན་བཟོ་ཡ་དང་དེ་འདྲའི་གི་ཐོག་ནས་འབྲེལ་བ་ཡོད་རྒྱུ་ཅིག་སྒང་ལ་ངེད་ཀྱིས་ཨ་ནི་གཟའ་པ་སངས་རྟག་པར་ཞིག་བརྙན་བཟོ་གི་ཡིན། བརྙན་འདི་ལ་ཨ་ནི་རྣམ་པ་ཚོ་ཡང་ཚང་མ་ཨ་ནི་ག་ལབ་དགོས་རེད། ད་ངའི་སབ་སི་ཀ་རའི་བར་དང་ཨ་ནི་ད་ངས་ད་ཁྱེད་ཚོ་ཚང་མ་སུ་ཡིན་ནའི་ཁྱེད་ཚོ་ཨ་ནི་ཚང་མ་ལ་སོ་སོ་ག་ལབ་དགོས་རེད། དྲི་བ་འདྲ་བོ་དང་ཨིན་འདྲའི་དྲི་བ་བཀོད་དགོས་བསམ་གྱི་ཡོད་ན་ཨ་ནི་དེ་ང་རང་གི་ད་ག་ལབ་དགོས་རེད། ད་རིང་ངེད་ཀྱི་དྲི་བ་བཟོ་རྒྱུ་འདི་ལ་ཨ་ནི་ཁྱེད་ཚོ་སུ་གི་དྲི་བ་ག་རེ་བཀོད་དགོས་ན་དེ་དྲི་བ་དེ་མཇུག་མ་ཡང་ང་ཚོ་གི་མཇུག་མ་བདུན་ཕྲག་གི་གཟའ་པ་སངས་ནང་ལ་བསྟན་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་འདུག་སེ་འདུག་སེ་ནས་ཨ་ནི་དྲི་བ་གདམ་ཡག་དེ་ང་རང་རང་གི་གདམ་གྱི་ཡིན། ད་གང་ཡག་ཡག་ཅིག་དང་གང་ག་ལབ་དགོས། དྲི་བ་གཅིག་གི་ཡང་ལན་གཉིས་གསུམ་ཐེབས་ཐུབ་ཡག་ཅིག་དང་ག་འདྲས་འདུག་འདུག་ད་ང་རང་གང་ཡོང་ཡོང་གང་ཡག་ཡག་ཅིག་ངས་དེ་བྱེད་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། ད་དེ་རེད། ཨ་ནི་ད་ད་རིང་ང་ཚོ་ག་ལབ་དགོས་རེད། དྲི་བ་ཟེར་དམིགས་བསལ་གང་ཡང་ཡོད་མ་རེད། ད་དེ་ཡིན་དུས་དྲི་བ་ཡོད་ད་ང་ལ་ད་ལྟ་ཁ་སང་ངོ་ཤེས་པ་དེ་འདྲ་མང་པོ་ཅིག་གིས་སྙིང་རྗེ་ཡུ་ཊུབ་ནང་ལ་དྲི་བ་མང་པོ་བཀོད་ཤག་ངས་ལན་རྒྱག་དགོས་རྒྱག་དགོས་བསམ་ཨིན་འདྲ་བྱས་ནས་ལྷག་སོང་། ཨ་ནི་ཚང་མ་དགོངས་དག་ལབ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་ངོ་ཤེས་པ་གཅིག་གི་ངོས་ནས་ད་ལྟ་པར་རྒྱག་ཡ་སྒང་ལ་པར་རྒྱག་སྟངས་ག་འདྲ་འདྲ་བོ་རྒྱག་དགོས་རེད། ཨིན་འདྲ་འདྲ་སྒང་ལ་སྐད་ཆ་བཤད་རོགས་བྱེད་ལབ་སོང་། དེ་བཤད་དགོས་བསམ་སོང་། དེ་འདྲ་བྱས་ནས་ལྷག་སོང་། དགོངས་དག་ང་ད་ལྟ་པྲོ་ཇེཀ་གཞན་པ་ཞིག་ལས་ཀ་བྱེད་བསྡད་ཡོད། འདི་གི་དེ་ཞིག་བི་ཟི་ཆགས་སོང་། འདི་རེད། ད་ད་རིང་ང་ཚོ་དེ་ལ་ཁ་སང་ང་ནོར་བུ་དོན་གྲུབ་དང་ཨ་ནི་ཐུབ་བསྟན་བརྩོན་འགྲུས་ཁོ་རང་གཉིས་ད་ལྟ་ཡུ་ཊུབ་ཅེ་ནལ་ཡོད་རེད། ཨ་ནི་ཁ་སང་ང་ཚོ་འདུག་སེ་ནས་ཊི་བེ་ཊན་ཡུ་ཊུ་བར་ག་ཚོད་ང་ཚོ་འདི་ཚོགས་འདུ་ཚོགས་དུས་ཨ་ནི་ཁོང་ཚོས་གི་ང་ལ་ད་ག་ལབ་དགོས་རེད། ཡུ་ཊུབ་དང་རི་ལེ་ཊེཌ་ད་ང་ཚོ་གི་ཡུ་ཊུབ་གི་སོ་སོ་གི་ཅེ་ནལ་གི་མིང་ཅིག་ཡོད་ར། འདི་ག་འདྲ་བྱས་ནས་བརྗེ་པོ་རྒྱག་ཐུབ་ཀྱི་རེད་ལབ་སོང་ར། ཨ་ནི་འདི་གཅིག་བྱས། ཨ་ནི་ད་འདུག་སེ་འདུག་སེ་ང་ཚོ་ག་ལབ་དགོས་རེད། དྲི་བ་ཚང་མ་ལབ་དགོས་མེད་པ་བྱས། དང་པོ་དྲི་བ་གཅིག་བྱས་སོང་། མིང་འདི་ག་འདྲ་བརྗེ་པོ་རྒྱག་ཐུབ་ཀྱི་རེད། མིང་འདི་ག་འདྲ་བརྗེ་པོ་རྒྱག་ཐུབ་ཀྱི་རེད། ང་ཚོ་དེ་ཀམ་པུ་ཊར་ནང་ལྟ་དགོས་ར། ངས་ཁ་ནས་བཤད་ན་ག་ལབ་དགོས་རེད། ཏིས་ག་ལབ་དགོས་རེད། མགོ་ད་ཚོས་ལྟ་དགོས་རེད། ཡིན་ནའི་ཏིས་དཀའ་ལས་ཁག་འདུག་སོང་ང་ཚོ་ཀམ་པུ་ཊར་ནང་མིག་ལྟ་དགོས་མ་རེད། Let's see གཅིག་མིག་ལྟ་དགོས། འདི་རེད་ད། ག་ལབ་དགོས་རེད། ང་ཚོ་གི་མིང་བརྗེ་པོ་རྒྱག་ཡ་དེ་རྩ་བའི་ག་ཆགས་དགོས་ལབ་ན། ང་ཚོ་མིང་བརྗེ་པོ་རྒྱག་ཡ་དེ་ང་རང་ཚོ་གི་ག་ལབ་དགོས་རེད། གུ་གལ་ནས་བརྗེ་པོ་རྒྱག་དགོས་རེད། ག་ཅི་ནས་རྒྱག་དགོས་ལབ་ན་ཡུ་ཊུབ་གི་མིང་དེ་གུ་གལ་ནས་ང་ཚོ་རག་དགོས་རེད། གུ་གལ་གི་ཁྱེད་རང་ཨེ་ཀའུན་ཊི་དེ་ནས་ཨ་ནི་ང་ཚོ་ཡུ་ཊུབ་ནང་ལ་འཛུལ་དགོས་རེད། སོ་དེ་ཡིན་དུས་མིང་བརྗེ་པོ་རྒྱག་ཡ་དེ་གུ་གལ་ནང་ལ་ཁོང་ཚོ་གི་ཊ་རན་སི་ཕར་བྱེད་ཀྱི་རེད། སོ་ཁྱེད་ཚོ་གཅིག་ལྟ་དང་ད་ལྟ་གཅིག་ལྟ་དང་རོ། Let's go. འོ་དེ་རེད། ད་མིང་བརྗེ་པོ་རྒྱག་དགོས་བསམ་ན་དེ་འདྲ་རེད། ད་for example ད་ལྟ་ངའི་མིང་འདི་ཡིན་ན། ངའི་མིང་འདི་བརྗེ་པོ་རྒྱག་དགོས་བསམ་དུས། སོ་སོ་གི་ཅེ་ནལ་ཡོད་ར། དེ་ལ་ཡུ་ཊུབ་ནང་ལ་དང་པོ་ཡུ་ཊུབ་ནང་འཛུལ་དུས་སོ་སོ་ཅེ་ནལ་ནང་སླེབས་སོང་། ཅེ་ནལ་སླེབས་ཚར་ནས་འདུག་བྱས་ནས་Your Channel ལབ་ཀྱི་ར། Your Channel ནང་འཛུལ། Your Channel ནང་འཛུལ་ཚར་ནས་ག་ཅི་ལབ་ན། ང་ཚོ་Customize Channel ལབ་ཀྱི་འདུག་དེ་ལ་འགྲོ་ར། དེ་ནས་དེ་སེ་ཊིང་ཅིག་འདུག YouTube Setting ལབ་ཡ་ཅིག་འདུག་དེ་གཅིག་མནན་ར། དེ་ཕར་ཕྱོགས་མ་འགྲོ་ན་སླེབས་ན་འགྲིག་གི་རེད། ད་མིང་ཅིག་འདུག་དེ་ལ་འདུག Your Channel ལབ་ཡ་ཅིག་འདུག Your channel is བསྟན་འཛིན་ཉི་འབུམ་འདུག Edit on Google ལབ་ཀྱི་འདུག་དེ་སྒང་ལ་Edit on Google ལ་མནན་དུས་ར། བསྟན་འཛིན་ཉི་འབུམ་ལ་སླེབས་སོང་། ད་འདི་ཚབ་ལ་ཁྱེད་རང་གི་མིང་གསར་བ་ག་རེ་བླུག་དགོས་ན་བླུག་ཨ་ནི་Save ལབ་ཡ་རེད། ད་འདི་Save བྱས་ཚར་སོང་ན་ཨ་ནི་ཁྱེད་རང་གི་Google ག་ལ་YouTube ནང་ལ་Refresh བྱས་ད་ར་མིང་འདི་བརྗེ་པོ་ཐེབས་ཚར། ཨོ་ཁེ། ད་འདི་མགོ་ཚོས་པ་བྱེད་ར་ཚང་མ། ཨ་ནི་དྲང་པོ་ལབ་པ་ད་ངས་ང་རང་ངོས་ནས་དྲང་པོ་ལབ་ཀྱི་ཡོད། ག་ལབ་ན་ང་ཚོ་YouTube བཟོས་ནས་འདི་ད་ལྟ་བོད་པ་ནང་ལ་དངུལ་ཤུགས་ཆེན་པོ་རག་ཐུབ་ཡ་དེ་འདྲའི་ཞུ་ཡོད་མ་རེད། ད་ང་ཚོ་YouTube ནས་པེ་ཤག་ག་ཚོད་ཅིག་རག་གོ་ལབ་ན། ཁྱེད་རང་གི་view1000ཡོད་ན་འདི་ལ་སྒོར་མོ་ཌོ་ལར་1ནས་ཌོ་ལར་2ནང་ཁུལ་ལ་སྐོར་ར་རྒྱག་ནི་སླེབས་ཀྱི་རེད། ཉུང་ཤོས་ལ་ཌོ་ལར་ཕལ་ཆེར་1བྱས། ཨ་ནི་མང་ང་ལ་ཌོ་ལར་2དེ་འདྲ་བྱས་འགྲོ་གི་རེད། ཨ་ནི་འདི་ནང་ལོགས་ལ་སྐོར་ར་རྒྱག་གི་རེད། ད་འདི་ཡིན་དུས་ང་ཚོ་མི་1000ལ་view་1000ཡོད་ན་ཨ་ནི་འདི་ལ་ཌོ་ལར་1། ཨ་ནི་ཌོ་ལར་1དང་2ནང་ལོགས་ལ་སྐོར་ར་རྒྱག་གི་རེད། ཨ་ནི་ད་ཁྱེད་རང་ཚོ་ཧ་གོ་གི་རེད། ང་ཚོ་ད་ལྟ་view ཚང་མ་3000 4000view 5000 6000 7000ཨེ་འདྲ་འགྲོ་མ་ཤེས་ཡོད་མ་རེད། ཡིན་ནའི་ཁོ་ཡང་ཡོད་མ་རེད་ལབ་ན། ཌོ་ལར་5 6 7རག་འགྲོ་གི་རེད། ཌོ་ལར་7 8རག་འགྲོ་གི་རེད། 10རག་རེད། 10K་view ཆ་མཚོན་ན་ཌོ་ལར་10རག་ཡོང་གི་རེད། ཨ་ནི་ཡང་མཚམས་མཚམས་video མི་དེ་ཚོ་གིས་དངོས་གནས་ཚང་མ་ལྟ་ཡག་པོ་ལྟ་ན་ཡང་view་5000དེ་བ་ལ་ཡང་ཌོ་ལར་10དེ་འདྲ་གི་རག་གི་རེད། ད་དེ་ཡིན་དུས་ང་ཚོ་གི་ད་ག་ལབ་རེད། དངུལ་རག་ས་དེ་ང་ཚོ་Google AdSense ནས་རག་གོ་རེད། ཁྱེད་རང་གི་གལ་སྲིད་channel འདི་ལ་མི་1000ལོངས་སོང་། ད་watch hour དང་ཨེ་འདྲའི་གོ་ཚང་མ་འདི་བྱས་ཚར་ན་ད་ག་ཅིག་འོ་ན་ང་ཚོ་དེ་ནི་Google ནང་ལ་འགྲོ་གོ་རེད། ང་ཚོ་གི་for example Google གི་AdSense ལབ་ཡ་ཅིག་ཡོད་རེད། དེ་ལ་GOOGLE Google AdSense དེ་ལ་དོ། Home GOOGLE ADSENSE Google AdSense ལབ་ཡ་ཅིག་དོ། དེ་ནེམ་དགོས། ད་འདི་ང་ད་ལྟ་འདི་ནང་ང་རང་ག་ཅིག་འདི་ཡོད་རེད་བ། ག་ལབ་རེད། account ཡོད་རེད་བ། དེ་རེད། AdSense ལ་འདི་ལི་དོ། Google AdSense འདི་ནེམ་དགོས། Google AdSense ལ་ནི་འདི་ལི་རེད། Google Ads Advertising ལ་དོ་འདི་མ་རེད། ད་འདི་ཡང་ང་ཚོ་ལོགས་ཀ་རེད་ད་ལོ། འདི་ང་རང་ཚོ་གི་ཕར་ཁྱབ་བསྒྲགས་བཏང་ཡོད་ན་ཨ་ནི་འདི་བྱེད། ད་Google AdSense ལ་ཡོད་དོ། Earn money from your website monetization ལ་ཡོད་དོ། འདི་རེད། ད་འདི་ནེམ་དགོས། ད་འདི་ནེམ་དུས་དེ་ལི་རེད། ཨ་ནི་ཁྱེད་རང་ད་གསར་བ་ཡིན་ན་Get Started ལབ་ཡ་རེད། Get Started ལབ་དུས་ཁྱེད་རང་གི་དེ་URL of your site། ཁྱེད་རང་གི་YouTube channel ཅིག་ཡོད་ར། ངའི་YouTube channel འདི་ར། YouTube channel འདི་ཡིན་དུས་ང་ཚོ་འདི་ནང་ལ་འགྲོ། སོ་སོ་ག་ཅིག་channel ནང་ལ། channel འགྲོ་ནས་Customize channel ལབ་ད་ར། YouTube གི་URL འདི་ག་བ་ནས་རག་གི་རེད་ལབ་ན་ནམ་རྒྱུན་ད་འདུག་སེ་ནས་Your channel འགྲོ་ར། འདུག་སེ་འགྲོ་ནས་འདི་copy བྱས་ན་འགྲིག་ད་འགྲིག་གི་ད་ར། དེ་ཡིན་ནའི་མང་པོ་དཔེ་འདུག་རིང་པོ་དཔེ་འདུག་ཕལ་ཆེར་འདི་copy བྱས་ད་ར། New tab ཅིག་ནང་བླུགས་ར། དེ་བྱས་ན་ཁྱེད་རང་channel འགྲོ་གི་འདུག་ཡིན་ནའི་རྙོག་དྲ་ག་རེ་ཡོད་ལབ་ན་རིང་པོ་དཔེ་འདུག་ད་ཁྱེད་རང་ག་ཅིག་དེ་customize ཁྱེད་རང་རང་ག་ཅིག་སོ་སོ་channel ག་ཅིག་ག་ལབ་རེད། ག་ལབ་customize ནང་བཞིན་URL དགོས་འདུག་ན་ག་བ་འགྲོ་དགོས་ལབ་ན། ང་ཚོ་Customize channel ལ་ནེམ། དེ་ཚར་བ་དང་འདི་ལ་འགྲོ། སོ་སོ་པར་རྩ་ལ་དེ་ལ་setting ག་ཅིག་ཅིག་sign ཅིག་སླེབས་ཀྱི་འདུག་འདི་ནེམ། དེ་ནས་ད་ཁྱེད་རང་ག་ཅིག་མིང་བརྗེ་པོ་རྒྱག་ས་ད་འདི་སླེབས་ཀྱི་འདུག་དེ་ལ་View Advanced Setting ལབ་ཡ་ཅིག་འདུག་དེ་ཅིག་ནེམ་དེ་ར། ད་དེ་ལ་ཁྱེད་རང་ག་ཅིག་Customize channel དེ་གང་ཚ་འདོན་གྱི་རེད། ད་འདི་འདུག་སེ་ར་copy བྱེད། ཁྱེད་རང་གི་འདི་copy བྱེད་ར། ད་ག་རང་དེ་ནང་ལ་paste བྱས་གཅིག་པུར། འདུག་སེ་ནས་paste བྱས་གཅིག་པུར། འགྲོ་སོང་། ད་དེ་བར་ལ་ཁྱེད་རང་གི་email address དང་ཨ་ནི་དེ་བར་ལ་ཨ་ནི་ག་ལབ་རེད། Google AdSense ནས་ཁྱེད་རང་ལ་email དང་email ག་ལབ་རེད། email address དེ་སྒང་ལ་ཨ་ནི་ག་ལབ་རེད། ཁོང་ཚོ་གི་Customize Help and Performance Suggestion ལབ་ན་ཁོང་ཚོ་གི་རོགས་པ་ཨེ་འདྲས་མཚམས་མཚམས་ཡར་རྒྱས་ག་འདྲས་བཏང་དགོས་རེད། དེ་བྱེད་དགོས་རེད། performance ག་འདྲས་འདུག་དེ་ཚོ་ཚང་མ་སྒང་ལ་ཁྱེད་རང་ལ་email བཏང་དགོས་ཡོད་པས་ལབ་དགོས་རེད། ཨ་ནི་yes ལབ་ན་ཡག་པོ་ཡོད་རེད། yes ལབ་ན་ཡག་ཤོས་རེད། ཁོང་ཚོ་གིས་བཏང་ཡོང་གི་རེད། ཨ་ནི་དགོས་མེད་ན་བསུབ་བཞག་ཡོད་རེད་བ། དེ་ལྟ་ཡ་བྱས། ཨ་ནི་འདི་ནི་Save and Continue ལབ་ཡོད་རེད། ཨ་ནི་ཁོ་རང་ག་རེ་སྟོན་གྱི་ནི་འདི་ལ་དཔེ་Continue མཁན་འགྲོ་ཡ་རེད། ང་already ཡོད་ཡོད་པ་བྱས། ད་འདི་ང་ཚོ་ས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 ོ་ག་ཅིག་མིང་དང་ཨ་ནི་འདི་རྗེས་མ་སོ་སོ་གི་visiting card འདྲ་བོ་དང་སོ་སོ་གི་ཡང་ཅིག་ག་བ་ལ་བླུག་དགོས་བསམ་ན་འདི་ཡག་པོ་ཡོད་རེད། YouTube ག་ཅིག་channel link Facebook འདྲ་བོ་དང་ག་བ་ལ་བཞག་དགོས་བསམ་ན་དོ། All right། ད་འདི་བྱས། ཨ་ནི་མིང་བརྗེ་པོ་རྒྱག་ཡ་དེ་ང་ཚོ་འགྲིག་པ་བྱས། ཨ་ནི་དངུལ་རག་ས་དེ་ད་Google ད་ལྟ་AdSense དེ་ནི་ང་ཚོ་རག་གོ་ར། ད་YouTube གི་ཅེ་ནལ་དེ་དེ་ནང་བླུག་ཨ་ནི་དེ་ནི་save བྱས་continue བྱེད་དུས་ཨ་ནི་ཁོ་རང་གི་ཅིག་process སྟོན་ཡོང་གི་རེད། ཨ་ནི་དེ་ལ་ཕེབས་ཡང་མགོ་ཚོས་ཡོང་གི་རེད། མགོ་མ་ཚོས་ན་ང་ལ་སྐད་ཆ་དྲིས་ན་འགྲིག་གི། ད་དང་པོ་step དང་པོ་དེ་འདི་ལེན་དགོས་རེད། All right། དེ་རྗེས་སུ་དེ་རྗེས་ལ་ག་རེ་འདུག་ལབ་ན། Channel name, how to monetize, YouTube allow for monetization, watch time, and how to copy. All right, watch time. Watch time དང་འདི་ཚོ་ཚང་མ་ཅིག་སོ་སོ་ག་ཅིག་check བྱེད་དགོས་བསམ་གྱི་ཡོད་ན་ཁྱེད་རང་ག་ཅིག་YouTube channel འགྲོ། སོ་སོ་ག་ཅིག་ཨ་ནི་YouTube Studio མནན་དང་ར། དེ་ནི་ཁྱེད་རང་ག་ཅིག་watch time དང་ཚང་མ་དེ་ལ་སྟོན་ཡོང་གི་རེད་དོ། Channel ག་ཅིག་subscriber ག་ཚོད་འདུག་ཨ་ནི་watch view ག་ཚོད་དེ་བྱེད་ཀྱི་འདུག་ཡར་རྒྱས་འགྲོ་གི་འདུག་མར་རྒྱས་འགྲོ་གི་འདུག་ག་རེ་འདུག་དངུལ་ག་ཚོད་བཟོས་ཤག་ད་དེ་དྲང་པོ་ལ་ང་འདྲ་ཆ་བཞག་ན་དེ་ཟླ་བ་གཅིག་ལ་ཌོ་ལར་38འདྲ་ཅིག་བཟོས་ཡོད་རེད། དེ་འདྲས་ཅིག་བཟོ་དགོས་དེ་ལྷག་གི་བཟོ་དགོས་མ་རེད། ད་དྲང་པོ་ལ་ཨ་ནི་ཡང་ང་ཚོ་མི་ཁ་ཤས་ཀྱིས་བསམ་སྲིད་ཀྱི་རེད། ང་ཚོ་དྲང་པོ་ལ་ནི་YouTube བཟོས་ནས་པེ་ཤ་ཞེ་པོ་རག་གི་རེད་བསམ། ཨེ་འདྲས་མ་རེད། དངོས་གནས་ཡང་million view ནང་འགྲོ་ན་ཡང་པེ་ཤ་ཕོན་ཆེན་པོ་རག་གི་རེད། ད་འདི་རེད། ད་ང་ཚོ་བོད་པ་དེ་མི་འབོར་ཉུང་ཉུང་ཡིན་འདུག་དེ་མི་ལྟ་མཁན་ཉུང་ཉུང་རག་གི་འདུག་འོ་འདི་རེད། All right། ད་འདི་འགྲིག་པ་བྱས། འདི་རྗེས་སུ། All right། ད་ད་རིང་ང་ཅིག་དེ་དེ་འདྲས་ཅིག་ལ་ཕལ་ཆེར་མཚམས་བཞག་བཞག་ན་ཡག་ས་རེད་བསམ་གྱི་འདུག All right། ཨ་ནི་ཕལ་ཆེར་ད་ནོར་བུ་དོན་གྲུབ་དང་ཐུབ་བསྟན་བརྩོན་འགྲུས། ཁྱོད་གཉིས་ལ་ཕལ་ཆེར་ཕན་ཐོགས་ལབ་ན་ད་དེ་མགོ་ཚོས་ཡོད་ཀྱི་རེད། ཨ་འདི་མགོ་ཚོས་མེད་ན་མགོ་ཚོས་མ་སོང་ན་ང་ལ་རྗེས་ལ་comment བཞག་རོགས་བྱེད། ཨ་ནི་ངས་ཡང་ག་འདྲ་བྱེད་དགོས་འདུག་ང་ལྟ་གི་ཡིན། ཨ་ནི་འདི་རེད། ཨ་ནི་ད་ད་རིང་ང་རྗེས་དེ་ང་ཚོ་ཕལ་ཆེར་དེ་འདྲ་ཅིག་ལ་མཚམས་བཞག་གི་ཡིན། ཨ་ནི་མང་མང་པོ་ཆགས་ན་ཡང་ཉོབ་གི་ར། འཛིན་གྲྭ་ཡིན་ན་མང་དྲགས་ན་ཉོབ་གི་འདུག་འོ་འདྲ་བོ་རེད། ཨ་ནི་ཚང་མ་ལོ་ལ་ཨ་ནི་ལྕགས་པོ་གཅིག་ཨ་ནི་ཚེ་རིང་། ཨ་ནི་ཆུ་མ་ས་པ་སངས་ལ་ཡང་སོ་སོ་ངོས་ནས་དྲི་བ་དེ་འདྲ་ཡོད་ན་ད་རིང་comment བཞག་རོགས་བྱེད། ཨ་ནི་ང་ཚོ་འདིར་ཕེབས་པའི་ངའི་དྲི་བ་བདམས་ནི་དྲི་བ་ག་ཚོད་ཡོད་ན་ད་དྲི་བ་འདི་ནང་ནས་དྲི་བ་གསུམ་བདམས་ཀྱི་ཡིན། ཨ་ནི་འདིར་ཕེབས་པའི་ལན་རྒྱག་གི་ཡིན། ཡ་ཡ། ཨ་ནི་ཚང་མ་ལོ་ཨ་ནི་ལྕགས་པོ་གཅིག་ཨ་ནི་ཚེ་རིང་ཚེ་རིང་ཚེ་རིང་ལོ་བརྒྱ།